དགོང་དྲོ་བདེ་ལེགས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་མི་སྲོག་ཐོག་གཏོང་རྒྱུའི་ཁྲིམས་ཐག་བཅད་པ་དེར་ངོ་རྒོལ་བྱུང་བཞིན་པའི་སྐོར་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་དགུ་པའི་རྒྱུན་ལས་གསར་པ་འདེམས་བསྐོ་བྱུང་བ་སོགས་ཀྱི་གནས་ཚུལ་དང་གནས་ཚུལ་གཞན་ཁག་སྙན་སྒྲོན་ཞུ་ཡ་ཡོད། ལྷ་ས་གྲོང་ཁྱེར་མི་དམངས་འབྲིང་རིམ་ཁྲིམས་ཁང་གིས་བོད་མི་བློ་བཟང་རྒྱལ་མཚན་ལགས་དང་ལོ་ཡག་ལགས། བསྟན་འཛིན་ཕུན་ཚོགས་ལགས། རྐང་ཚུགས་ལགས་བཅས་སྲོག་ཐོག་གཏོང་རྒྱུ་དང་། ཟླ་བ་བཟང་པོ་ལགས་སུ་ཚེ་བཙོན་གྱི་ཁྲིམས་ཆད་བཀལ་བ་ཤིན་ཧྭ་གིས་ཕྱི་ཚེས་8་ཉིན་དབྱིན་སྐད་ཐོག་གནས་ཚུལ་སྤེལ་བའི་རྗེས། འཛམ་གླིང་གི་ས་ཕྱོགས་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་གིས་ཁྲིམས་ཐག་དེ་དག་དྲང་བདེན་མ་ཡིན་པ་དང་། ཁྲིམས་བཤེར་གོ་རིམ་འཐུས་ཚང་མེད་པའི་སྐྱོན་འཛུགས་དང་བཅས་ངོ་རྒོལ་གནང་བ་མ་ཟད། བསྐྱར་ཞིབ་དགོས་པའི་དགོས་འདུན་བཏོན་གནང་གི་འདུག་ནོ་བེལ་གཟེངས་རྟགས་བཞེས་མཁན་ཅེཀ་སྤྱི་མཐུན་གྱི་སྲིད་འཛིན་ཟུར་པ་ཝེ་ཀླེབ་ཧེ་ཝེལ་དང་། ཆོས་དཔོན་ཌེས་མོན་ཊུ་ཊུ། ཨ་རབ་ཀྱི་རྒྱལ་སྲས་ཧ་སན་བིན་ཏ་ལཱལ་དང་། ཉི་ཧོང་བ་གཞན་ཕན་ཅན་ཡོ་ཧི་ས་ས་ཀ་བ་དང་། ཨ་རིའི་ཁར་ནེ་ཇི་ལྷན་ཚོགས་ཀྱི་འགན་འཛིན་ཝར་དཱན་གྷེ་གོ་རན་སོགས་ཀྱིས་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་སྔ་ལོའི་བོད་མིའི་སྒེར་ལངས་ངོ་རྒོལ་ནང་ཞུགས་པ་ཁག་ཅིག་ལ་སྲོག་ཆད་དང་། གཅིག་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པའི་ཁྲིམས་ཞིབ་ཀྱི་བྱ་རིམ་གསང་རྒྱ་བྱས་ཏེ། ཕྱི་རྒྱལ་གསར་འགོད་པ་སོགས་མེད་པའི་ཐོག་བྱས་པས། ཐེ་ཚོམ་ཆེན་པོའི་གནས་ཚུལ་ཡིན་པའི་སྲོག་ཐོག་ཁྲིམས་ཆད་ཕྱིར་བསྡུ་དང་། བསྐྱར་དུ་ཁྲིམས་ཐག་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་བརྒྱུད་རིམ་ཐོག་ནས་ཁྲིམས་བཤེར་དང་དཔྱད་ཞིབ་དགོས་པའི་འབོད་སྐུལ་ཡོངས་གྲགས་གནང་འདུག་གནད་དོན་ད་གའི་ཐོག་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་93ལས་འགུལ་ཚོགས་པ་དང་། བོད་ཀྱི་བུད་མེད་ཚོགས་པ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་ནས་གསར་འགོད་བསྐོང་གནང་སྟེ། 93གྱི་ལས་འགུལ་ཚོགས་པའི་ཚོགས་གཙོ་ངག་དབང་འོད་འབར་ལགས་ཀྱིས་བོད་སྐད་ཐོག་དང་། རྒྱ་གར་ནང་གི་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་དབྱིན་སྐད་ཐོག་བཅས་ཐུན་མོང་གི་ཚབ་ཞུས་ཏེ་འབོད་སྐུལ་གནང་སྐབས། བསྟན་འཛིན་ཆོས་དབྱིངས་ལགས་ཀྱིས་གསལ་སྟོན་གནང་གསལ། We do not believe that these trials were conducted according to the ང་ཚོས་ཁྲིམས་ཆད་འདི་དག་གིས་རྒྱལ་སྤྱིའི་ཚུལ་ལྡན་ཁྲིམས་ལུགས་ཀྱི་བརྒྱུད་རིམ་ཅིག་ཡོད་པའི་ཡིད་ཆེས་མེད། ད་རེས་ཚོགས་པ་རྣམས་ཀྱིས་བྱེ་བྲག་ཏུ་རྒྱ་ནག་དབུས་ཁྲིམས་རྩོད་ལྷན་ཁང་གི་བློན་ཆེན་ཝུ་ཨེ་དབྱིང་ལ་སྔ་ལོ་ལྷ་སར་མེར་སྲེག་གི་དོན་རྐྱེན་བཟོས་པའི་ཉེས་འཛུགས་འོག་སྲོག་ཐོག་ཁྲིམས་ཐག་བཞི་དང་། ཚེ་བཙོན་གྱི་ཁྲིམས་ཐག་གཅིག་བཅད་པ་དེར་འཕྲལ་དུ་བསྐྱར་ཞིབ་གནང་བ་དང་། དེ་ཡང་བོད་མི་ལྔ་པོ་རྣམས་ཀྱི་གྱོད་གཞིའི་ཁྲིམས་བཤེར་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཆུ་ཚད་ལོངས་པའི་ངང་གསར་འགོད་པ་སོགས་ཀྱི་ངོ་ཡོད་ཐོག་གསང་རྒྱ་མེད་པར་གནང་བའི་འབོད་སྐུལ་གནང་འདུག་འདས་ལོའི་ནང་བོད་དུ་ཁྲིམས་ཐག་གཅོད་སྟངས་དང་བཙོན་འཇུག་བྱེད་སྟངས་རྣམས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཀུན་སློང་གཙོ་བོར་བཟུང་ནས་ཁྲིམས་ལུགས་ཀྱི་ལྟ་གྲུབ་དང་རང་དབང་ལ་ཁྱད་གསོད་བྱས་ཏེ། རྒྱ་ནག་གཞུང་གི་ཁྲིམས་ཁང་དང་ཉེན་རྟོག་པས་ཁོ་རང་ཚོའི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་བཞིན་ཡོད་པའི་སྐོར་སྐྱོན་འཛུགས་དང་བཅས་ཁྲིམས་ཆད་དེ་དག་འགྱུར་བ་བཏང་སྟེ་སྲོག་ཁྲིམས་ལག་བསྟར་བྱེད་རྒྱུ་ཕྱིར་བསྡུ་ཡོང་བའི་རེ་སྐུལ་དང་དགོས་འདུན་ནན་པོ་གནང་བ་མ་ཟད། གཞན་དགོས་འདུན་བཏོན་གནང་གསལ། We also demand that all cases related ད་དུང་ང་ཚོས་རེ་སྐུལ་ཞུ་རྒྱུར། ཕྱི་ལོ་2008ཀྱི་ཕྱི་ཟླ་3པ་དང་4པའི་ནང་བྱུང་བའི་གནས་ཚུལ་ཚང་མ་ཆེས་རང་དབང་ལྡན་པའི་སྒོ་ནས་ཞིབ་འཇུག་ཆ་ཚང་བ་མ་བྱས་བར་དུ། གནས་སྐབས་སུ་དུས་སྐབས་དེ་དང་འབྲེལ་ཡོད་ཁྲིམས་བཤེར་ཚང་མ་མཚམས་འཇོག་བྱེད་དགོས་པ་དང་། སྔ་ལོའི་གནས་ཚུལ་འོག་བཀག་ཉར་བྱེད་བཞིན་པ་རྣམས་དང་། གར་སོང་ཆ་མེད་དུ་གྱུར་པའི་བོད་མི་1200ལྷག་གི་མིང་གཞུང་དང་གར་ཡོད་གནས་ཚུལ་གསལ་སྟོན་དགོས་པའི་དགོས་འདུན་བཏོན་གྱི་ཡོད། དེའི་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་དེ་བོད་རང་བཙན་དགོས་ཞེས་པའི་སྐད་འབོད་དང་བཅས་རྒྱ་ནག་གཞུང་གི་ཁྲིམས་ཐག་དེར་ངོ་རྒོལ་བྱུང་འདུག་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་དུ་ཡོད་པའི་ཁྲིམས་ཁང་གིས་སྔ་ལོའི་བོད་མིའི་སྒེར་ལངས་སྐབས་གྱོན་ཆས་ཚོང་ཁང་གཉིས་མེར་སྲེག་བཏང་བའི་ཚོང་ཁང་བདག་པོ་ཙོ་རེན་ཚུན་ཞེས་པ་ཞིག་འཆི་བའི་ཉེས་འཛུགས་འོག་བོད་མི་བློ་བཟང་རྒྱལ་མཚན་ལགས་སྲོག་ཐོག་གཏང་རྒྱུའི་ཁྲིམས་ཆད་གསལ་བསྒྲགས་བྱས་ཡོད་པ་དང་། ལོ་ཡག་ལགས་དང་རྐང་ཚུགས་ལགས་དང་ཟླ་བ་བཟང་པོ་ལགས་བཅས་ཀྱིས་ལྷ་སའི་སྟོད་ལུང་བདེ་ཆེན་ཁུལ་དུ་སྦག་སྦག་ཚོང་ཁང་མེར་སྲེག་བཏང་བའི་ཚོང་ཁང་བདག་པོ་ལིའང་ཀྲི་ཝུའེ་དང་བཟའ་ཟླ། དེ་བཞིན་ལས་རོགས་གཉིས་འཆི་ཡོད་པའི་ཉེས་འཛུགས་འོག་ལོ་ཡག་ལགས་ལ་སྲོག་ཆད་དང་། རྐང་ཚུགས་ལགས་དང་ཟླ་བཟང་ལགས་ལ་ལོ་2མནར་འགྱངས་ཀྱི་སྲོག་ཆད་བཀལ་འདུག་བསྟན་འཛིན་ཕུན་ཚོགས་ལགས་ལ་ཚོང་ཁང་ཞིག་མེར་སྲེག་བཏང་བའི་རྒྱ་མིའི་ཚོང་པ་ལིའུ་ཀོ་ཕིང་དང་བཟའ་ཟླར་རྨས་སྐྱོན་བྱུང་བ་དང་། ཁོང་ཚོའི་བུ་མོ་ཚིག་སྟེ་འཆི་བའི་ཉེས་འཛུགས་འོག་ཁོང་ལ་ཚེ་བཙོན་གྱི་ཁྲིམས་ཆད་བཀལ་ཡོད་པ་ཤིན་ཧྭས་གསལ་བསྒྲགས་བྱས་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་དགུ་པའི་ཚོགས་ཆེན་གཟའ་འཁོར་འདིའི་རེས་གཟའ་ཕུར་བུའི་མཚན་གུང་གི་ཆུ་ཚོད་དང་པོར་མཇུག་སྒྲིལ་གནང་འདུག་ཉིན་དྲུག་རིང་གི་ཚོགས་ཆེན་དེའི་སྐབས། བོད་ཀྱི་གནད་དོན་ཐེ་བའི་བུད་མེད་ཀྱི་མི་རིགས་ཀྱི་འཐབ་རྩོད་ནང་ལས་འགུལ་གནང་སྒོའི་ཐད་གྲོས་གླེང་དང་། གྲོས་གཞི་ཁག་ཅིག་ལ་མཇུག་གནོན། དེ་བཞིན་གྲོས་ཆོད་གསར་པ་ཁག་ཅིག་གཏན་འབེབས་དང་འབྲེལ། མང་མོས་འོས་བསྡུའི་ལམ་ནས་སྐབས་དགུ་པའི་རྒྱུན་ལས་གསར་པ་འདེམས་བསྐོ་གནང་འདུག་བོད་མི་ཡོད་སའི་ས་གནས་32ཙམ་ནས་བུད་མེད་ཀྱི་འཐུས་མི་170ཙམ་བདུན་ཕྲག་གཅིག་གོང་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་དགུ་པའི་རྒྱལ་ཡོངས་ཚོགས་ཆེན་འཚོགས་པར་ཉིན་ལྔའི་རིང་འདུ་འཛོམས་གནང་འདུག་ད་རེས་ཀྱི་ཚོགས་ཆེན་དེར་ས་གནས་བུད་མེད་ཚོགས་པ་ཁག་གི་ལས་བསྡོམས་སྙན་སྒྲོན་དང་། དེ་ནས་ས་གནས་དང་ས་གནས་གཞན། དེ་བཞིན་ས་གནས་ཁག་དང་དབུས་བར་ལས་འགུལ་དང་ལས་རིམ་ཁག་སྐྱོང་སྐབས་དཀའ་ངལ་འཕྲད་པ་རྣམས་སེལ་བའི་གྲོས་གླེང་གནང་བ་མ་ཟད། འདི་གཅིག་བྱས་ཨ་ནི་དབུས་དང་ཚོགས་ཆུང་བར་ལ་འབྲེལ་བ་ཡག་པོ་མི་འདུག་ད་དཔེ་བཞག་ན། བོད་ཀྱི་གནད་དོན་དང་བཙན་བྱོལ་སྤྱི་ཚོགས་ཀྱི་གནད་དོན་ཁག་ཐད་བུད་མེད་ལྷན་ཚོགས་ཀྱི་ལས་འགུལ་ཐོག་གྲོས་གཞི་ཁག་ཅིག་ལ་མཇུག་གནོན་དང་། གྲོས་ཆོད་ཁག་ཅིག་གྲོས་གླེང་དང་མང་མོས་བསྟུན་ཏེ་གཏན་འབེབས་གནང་ཡོད་པ་རེད་འདུག་ ལྡི་ལི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་རིན་ཆེན་ནོར་འཛོམས་ལགས་ཀྱིས་བོད་ཀྱི་བུད་མེད་ཞིག་ཡིན་པའི་ཆ་ནས་ད་ལོའི་མྱོང་ཚོར་འགྲེལ་བརྗོད་གནང་གསལ། གལ་ཆེན་པོ་ཞེ་པོ་ཅིག་རེད་བ། འཛམ་བུ་གླིང་ནང་ལ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་བུད་མེད་ནང་ནས་ཆགས་ཀྱི་ཡོད་རེད། དེ་ནས་ད་ལན་ང་ཚོ་བོད་འདི་དངོས་གནས་དྲང་གནས་དཔེ་ཛ་དྲག་པོ་ཅིག་གི་སྒང་ལ་སླེབས་བསྡད་དུས་ག་ནས་ཨ་ནི་ང་ཚོ་དངོས་གནས་དྲང་གནས་ད་ནུས་ཤུགས་སྤེལ་དགོས་ཡ་དེ། ཁ་སང་རྒྱ་གར་གྱི་ཨ་ཌ་ཝ་ནི་གི་རྩ་ལ་ང་ཚོ་རཀ་ཤ་བན་དན་བྱེད་ག་འགྲོ་དུས་ག་ནས་ཁོ་རང་གིས་གསུང་གི་འདུག་ད་ལྟ་བར་དུ་ཨ་ནི་ཁྱེད་རང་ཚོ་གི་དར་ཆ་གི་ཨ་ནི་ཛིན་དཱ་བཱད་དང་མུར་དཱ་བཱད་རྐྱང་རྐྱང་ལབ་པ་རེད། ད་ཁྱེད་རང་ཚོ་བུད་མེད་ཚོ་གི་སྔོན་ལ་ཡོང་ནས་ཨ་ནི་ད་ལས་ཀ་ཅིག་བྱེད་དགོས་པའི་གི་དུས་ཚོད་ཤར་ཤག་དེ་འདྲ་གསུང་གི་འདུག་ཨ་ནི་ང་ཚོས་གི་ཡ་བཀའ་འདྲི་ཞུས་ནས་ད་ང་ཚོ་ལས་ཀ་དེ་ག་རེ་བྱེད་དགོས་རེད་ཟེར་ཞུས་དུས་ག་ནས་ཁྱེད་རང་ཚོ་གི་སྤུ་གུ་དེ་ཚོ་ལ་དང་པོ་སློབ་སྦྱོང་གི་ཐོག་ལ་མ་འགྲེལ་བཤད་དེ་ཚོ་ཡག་པོ་རྒྱབ། སྤུ་གུ་དེ་ཚོ་སློབ་སྦྱོང་བྱེད་དགོས་ཡ་གི་ཨ་ནི་འགྲེལ་བཤད་ཡག་པོ་རྒྱབ་དགོས་འདུག་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་བོད་ཀྱི་རྩ་བ་རྩ་དོན་དེ་ཨ་ནི་འདི་ག་ནས་ཆགས་ཀྱི་རེད། སྐད་རྒྱབ་པ་དང་དར་ལྕོག་མེ་སྤྲད་པ་གཅིག་པོ་གིས་ཁྱེད་རང་ཚོ་བོད་ཀྱི་བདེན་མཐའ་སེལ་གྱི་མ་རེད་ཟེར་དེ་འདྲ་བཀའ་གནང་སོང་། ལགས་ཐུགས་རྗེ་གནང་། ད་ལོའི་སྐབས་དགུ་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་འདིར་མཉམ་ཞུགས་གནང་མཁན་གཞོན་སྐྱེས་ནམ་རྒྱུན་ལས་མང་བ་ཕེབས་འདུག་པ་དང་། རཱཇ་པུར་ས་གནས་ཀྱི་བུ་མོ་ཚེ་རིང་ཆོས་འཛོམས་ལགས་ཀྱིས་ཁོ་རང་གི་ཉམས་མྱོང་ང་ཚོར་གསུངས་གསལ། དངོས་གནས་ཞུ་ར་ལ། བུད་མེད་ཀྱི་རྒྱུན་ལས་མ་འཇོན་མཁན་ནས་ར་ལ། བོད་པའི་ནང་སྐོར་ལ་སྤྱིར་བཏང་ཁོ་རང་ནས་བུད་མེད་ཀྱི་ལྷན་ཚོགས་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་མེད་དེའི་ཐོག་ལ་ཞེ་དྲག་ཅིག་ད་དོ་སྣང་མེད་ཟེར་ན་དྲང་པོ་དངོས་འབྲེལ་ཞུ་ཡོད་ལ་དེ་ནས་དོ་སྣང་མེད་ར། དེ་ནས་བུད་མེད་ལྷན་ཚོགས་ཀྱི་ནང་ལ་ད་ཚོགས་པ་ཅིག་ནང་འཛུལ་ནས་ཨ་ནི་ད་མི་མང་ལ་མང་གི་ད་གདོང་པ་སྟོན་སྟངས་དང་དེ་ཤེས་སོང་ལ། ད་ག་ནང་བཞིན་བོད་ཡིག་ཐོག་ལ་དེ་ག་ལ་གང་འཚམ་ཅིག་ཤེས་སོང་། སྤྱིར་བཏང་ནས་ད་གཞོན་སྐྱེས་ཟེར་ན་ད་དེ་དགོས་གཙོ་བོ་དེ་ཤེས་ཡོན་དེ་རེད་ཤག་ལ། དེ་ནས་སྤྱོད་པ་སྤྱོད་ལམ་བྱེད་ར་ལ། ཚོགས་ཆེན་གྱི་བར་གསེང་སྐབས་བུད་མེད་རྣམ་པས་སྤོ་ལོ་བསྐྱོན་པ་མ་ཟད་ཉིན་ལྔ་བསྟུད་མར་འཚོགས་པའི་ཚོགས་འདུའི་སྐབས་སྐབས་ལ་གཞས་སྐད་རྟེན་གཞི་སོགས་ཀྱི་གོ་སྐབས་ཀྱང་ལེགས་པར་བཞེས་ཡོད་པ་རེད་འདུག་ད་རེས་ཀྱི་ཚོགས་འདུའི་གཙོ་སྐྱོང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལས་འཁྱུར་བ་བུ་མོ་ཚེ་རིང་ལགས་ཀྱིས་གནང་འདུག་པ་དང་། མདོ་སྨད་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་སུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་དགུ་པའི་ཚོགས་གཙོ་གསར་པར་འདེམས་བསྐོ་བྱུང་འདུག་མང་མོས་འོས་འདེམས་ལས་སྐབས་དགུ་པའི་རྒྱུན་ལས་གསར་པ་11་འདེམས་བསྐོ་བྱུང་བ་རྣམས་ཀྱིས་བོད་ཀྱི་ཐུགས་ཁུར་ཟབ་མོ་བཞེས་རྒྱུའི་དམ་བཅའ་ཚོགས་ཆེན་འདིའི་སྐབས་ཕུལ་འདུག་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཕྱི་ལོ་2009་ཟླ་བ་4་པའི་ཚེས་15་ལ།